བླ་མ་ཆོས་ཀྱི་རྒྱལ་པོ་རྗེ་རིན་པོ་ཆེ། ཐོག་མར་རྩ་བའི་བླ་མ་ཡང་དག་པ་ཡོངས་ཀྱི་དགེ་བའི་བཤེས་གཉེན་ཞུ་ས་སྒྲུབ་པ་པོ་ཐམས་ཅད་སྐུ་ཁམས་བཟང་ཞིང་སྐུ་ཚེ་འཕྲིན་ལས་རྒྱ་ནམ་མཁའ་དང་བླ་མ་སངས་རྒྱས་སུ་ཐུབ་པ་མི་རུ་སོགས་ཀྱི་ཐུགས་ཀྱི་རིན་དུ་གྲགས་པ་མཐོལ་ལོ་བཤགས་དང་ཡང་དག་པ་རུ་ཐུབ་པ་དོན་དུ་ནི་སེམས་ཁྱོད་ང་རྒྱལ་དུ་ཚུད་པ་མཐོལ་ལོ་བཤགས། བར་ཆད་རང་སེམས་སུ་གྲུབ་པ་འདྲེ་རུ་སོང་སྲུང་བ་གྲངས་སུ་གྲུབ། འཁོར་བ་ངན་དུ་སོ་ཐུབ་པ་དངོས་པོ་སོ་ཐུབ་ངར་སེམས་ར་ར་དགོངས་པ་མཐོལ་ལོ་བཤགས། རྣམ་རྟོག་ཡེ་ཤེས་སུ། དབང་ཆ་རི་མོ་ཐུབ་པ་མཐོལ་ལོ་བཤགས། ཆོས་སྐུ་རུ་གཅིག་ཏུ་ཐུབ་པར་སོ་སོ་བཤགས། ཆོས་ལ་ཤེས་ཤེས་ཁྲ་པ་མཐོལ་ལོ་བཤགས། དུས་གསུམ་བདེ་གཤེགས་རྣམས་ཀྱི་སྤྱན་ལམ་དུ་བཀའ་དྲིན་ཞུ་མ་ཁྱོང་། བླ་མ་རྗེ་བཙུན་རྣམས་ཀྱི་སྤྱན་ལམ་དུ་སོ་བཤགས། ཡང་བྱང་ཆུབ་པ་མཐོལ་ལོ་བཤགས། ཡི་དམ་ལྷ་སྲུང་རྣམས་ཀྱི་སྤྱན་ལམ་དུ་མི་གཏོང་སྤོང་ལེན་བྱེད་པ་མཐོལ་ལོ་བཤགས། དཔའ་བོ་མཁའ་འགྲོ་རྣམས་ཀྱི་སྤྱན་ལམ་དུ་ཁས་བླངས་དམ་བཅའ། ཆོས་སྐྱོང་སྲུང་མ་རྣམས་ཀྱི་སྤྱན་ལམ་དུ་གཏོར་མ་ལུས་རྩ་བརྐྱངས་པ་མཐོལ་ལོ་བཤགས། མཆེད་དང་ལྕམ་དྲལ་རྣམས་ཀྱི་སྤྱན་ལམ་དུ་དམ་ཚིག་བརྩེ་གདུང་ཆུང་བ་མཐོལ་ལོ་བཤགས། དྲིན་ཅན་ཕ་མ། དྲིན་ལན་ལན་གྱི་སྨོན་ལམ་མཐོལ་ལོ་བཤགས། འགྲོ་དྲུག་སེམས་ཅན་རྣམས་ཀྱི་ཕྱིར། ཐུགས་རྗེ་ཅན་དང་བཅས་པ་མཐོལ་ལོ་བཤགས། རྒྱ་གར་ག་དེ་བུ་འཛིན་ཡོད་ན་མོ་ལ་པ་དེ་བོད་སྐད་དུ་རྡོ་རྗེ་ ཐེག་པ་རྩ་བའི་ལྟུང་བ་ འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཀུན་ནས་དང་བའི་བླ་མ་ཡི་ཞབས་ཀྱི་པདྨོ་ལ་བཏུད་དེ། རྩ་བའི་ལྟུང་བ་ཆོས་ཀྱི་གནས་ཀུན་ལས་གསུངས་པར་བཤགས་པར་བྱ། གང་ཕྱིར་རྡོ་རྗེ་སེམས་དཔའ་ཡི། དངོས་གྲུབ་སློབ་དཔོན་རྗེས་འབྲང་སུ། དེ་བས་དེ་ལ་བརྙས་པ་ནི། རྩ་བའི་ལྟུང་བ་དང་པོ་བཤགས། དང་པོ་ཕོག་པ་མཐོལ་ལོ་བཤགས། བདེ་གཤེགས་བཀའ་ལས་འདས་པ་ནི། ལྟུང་བ་གཉིས་པ་གཉིས་པ་བཤགས། གཉིས་པ་ཕོག་པ་མཐོལ་ལོ་བཤགས། རྡོ་རྗེ་ཁོང་ལ་ཁྲོས་པ་ནི། གཉིས་པ་བཅོམ། གསུམ་པ་ཕོག་པ་མཐོལ་ལོ་བཤགས། སེམས་ཅན་རྣམས་ལ་སྦྱིན་པའི་ཕུང་། བཞི་པ་ཡིན་པ་རྒྱལ་བས་གསུངས། བཞི་པ་ཕོག་པ་མཐོལ་ལོ་བཤགས། ཆོས་ཀྱི་རྩ་བ་བྱང་ཆུབ་སེམས་དེ་ཕོག་པ་ནི། ལྔ་པ་ཕོག་པ་མཐོལ་ལོ་བཤགས། རང་དབང་ལྷུན་གྱིས་གྲུབ་པའི་ལྷ། ཆོས་ལ་སྨོད་པ་དྲུག་པ་ཡིན། དྲུག་པ་ཕོག་པ་མཐོལ་ལོ་བཤགས། ཡོངས་སུ་སྨིན་མེད་སེམས་ཅན་ལ། གསང་བར་སྒྲོག་པ། བདུན་པ་ཕོག་པ་མཐོལ་ལོ་བཤགས། ཕུང་པོ་སངས་རྒྱས་ལྔ་དང་ཡིན། དེ་ལ་ཉེས་ཆེན་བརྒྱད་པ་ཡིན། བརྒྱད་པ་ཕོག་པ་མཐོལ་ལོ་བཤགས། རང་བཞིན་དག་པའི་ཆོས་རྣམས་ལ། གསུང་ཡིན་རྩ་བ་དགུ། དགུ་པ་ཕོག་པ་མཐོལ་ལོ་བཤགས། དུས་ལ་རྟག་ཏུ་སྤྱན་ལྡན་པ། མཆོད་པ་དེ་ནི་10པ་མཐོལ། 10པ་ཕོག་པ་མཐོལ་ལོ་བཤགས། མི་སྲུན་སྒྲོལ་བའི་ཆོས། དེ་རྟོགས་པ་ནི་11པ། 11 ཕོག་པ་མཐོལ་ལོ་བཤགས། སེམས་ཅན་དོན་དང་ལྡན་པ་ལ། སེམས་སུ་སྦྱིན་པ་12པ། 12 ཕོག་པ་མཐོལ་ལོ་བཤགས། བསམ་གཏན་ནི་དད་པ་ནི་13པོ། 13 ཕོག་པ་མཐོལ་ལོ་བཤགས། བུད་མེད་ཤེས་རབ་རང་བཞིན་ལ། སྨོད་པར་བྱེད་པ་14པ། 14 ཕོག་པ་མཐོལ་ལོ་བཤགས། རབ་ཏུ་བདེ་བར་འཕྲོག་པར་བྱེད། དམ་ཚིག་ལྡན་དང་། རིག་མ་བསྟེན་པ་དགའ་བ་ནི། ཡན་ལག་གཉིས་པ་དང་པོ་ཡིན། དང་པོ་ཕོག་པ་མཐོལ་ལོ་བཤགས། ཚོགས་ཀྱི་འཁོར་ལོ་མཆོད་པ་ནི། ཡན་ལག་གཉིས་པ་ཡིན། གཉིས་པ་ཕོག་པ་མཐོལ་ལོ་བཤགས། མ་བསྲུངས་པ་ཡི་རིག་མ་ལ། ལྔ་པ་བདུད་རྩི་ཐོབ་བྱེད་པ། ཡན་ལག་གཉིས་པ་གསུམ་པ་ཡིན། གསུམ་པ་ཕོག་པ། གསང་སྤྱོད་ཡན་ལག་བཞི་ཡོད་ཀྱང་། གཞན་ལ་མི་སྟོན་ཞེས་ལ་ལྔ། ཡན་ལག་གཉིས་པ་བཞི་པ་ཡིན། བཞི་པ་ཕོག་པ་མཐོལ་ལོ་བཤགས། དད་པའི་སེམས་ཅན་ཆོས་ཀྱི་གོས་ཅན་གྱི་ཐབས་ཅན། ཡན་ལག་གཉིས་པ་ལྔ་པ་ཡིན། ལྔ་པ་ཕོག་པ་མཐོལ་ལོ་བཤགས། ཉན་ཐོས་རྣམས་དང་ཞག་བདུན་དང་། ཡན་ལག་གཉིས་པ་དྲུག་པ་ཡིན། དྲུག་པ་ཕོག་པ། རྣལ་འབྱོར་ཡེ་ཤེས་མི་ཤེས་པ་ལྔ་ནི་ལྔ་པ་ཡིན་ཟེར། ཡན་ལག་གཉིས་པ་བདུན་པ་ཡིན། བདུན་པ་ཕོག་པ་མཐོལ་ལོ་བཤགས། སྣོད་མེད་སེམས་ཅན་ཐམས་ཅད་ལ། ཕྱིའི་ཆོས་བཤད་ཡིན་པ་ལ། གསང་བའི་དོན་རྣམས་བརྗོད་པ་ནི། ཡན་ལག་གཉིས་པ་བརྒྱད་པ་ཡིན། བརྒྱད་པ་ཕོག་པ་མཐོལ་ལོ་བཤགས། བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་པའི་ཕྱོགས་བཅུ་ན་བཞུགས་པའི་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གི་ཚེ་འཁོར་བ་ཐོག་མ་མེད་པ་ནས་ད་མ་ད་ལྟར་ལ་ཐུག་གི་བར་དུ་ཉོན་མོངས་པ་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་དབང་གིས་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་མི་དགེ་བ་བཅུ། མཚམས་མེད་པ་ལྔ་ཡོད་པ་དང་དེ་དང་ཉེ་བ་ལྔ་བགྱིས་པ་དང་སོ་སོར་ཐར་པའི་སྡོམ་པ་དང་འགལ་བ་བྱང་ཆུབ་སེམས་དཔའི་བསླབ་བྱ། གསང་སྔགས་ཀྱི་དམ་ཚིག་དང་འགལ་བ་དཀོན་མཆོག་གསུམ་ལ་མ་དད་ཅིང་མ་གུས་པ། མཁན་པོ་དང་སློབ་དཔོན་ལ་མ་དད་ཅིང་མ་གུས་པ། དགོན་པ་དམ་པའི་གཞུང་གསུང་རབ་ཀྱི་གཟུགས་བཟོ་བ་འཕགས་པའི་དགེ་འདུན་ལ་སྐུར་བ་བཏབ་པ། ཕ་དང་མ་ལ་མ་དད་ཅིང་མ་གུས་པ། གུས་པ་གྲོགས་ཚངས་པ་མཚུངས་པར་སྤྱོད་པ་རྣམས་ལ་མ་དད་ཅིང་མ་གུས། མདོར་ན་མཐོ་རིས་དང་ཐར་པའི་གེགས་སུ་གྱུར་ཅིང་འཁོར་བ་དང་ངན་སོང་གི་རྒྱུར་གྱུར་པའི་ཉེས་ལྟུང་གི་ཚོགས་ཅི་བགྱིས་པ་ཐམས་ཅད་བླ་མ་རྡོ་རྗེ་སེམས་དཔའ་ཆེན་པོ་ལ་སོགས་ ཏེ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་རྣམས་ཀྱི་སྤྱན་སྔར་མཐོལ་ལོ་བཤགས་སོ། ནོངས་པ་འགྱོད་དོ་མི་འཆབ་བོ། སླན་ཆད་ཀྱང་གཅོད་ཅིང་སྡོམ་པར་བགྱིད་ལགས་སོ། ལུས་ཀྱི་དགེ་འདུན་བའི་ལས་སྣང་བ་ཁྲི་ཀན་གྱི་ཕྱིར་འབྲང་པ་ཡོངས་ཀྱི་ངན་སོང་གི་ལས་དག་པ་བླ་མའི་སྐུ་ལ། ང་གིས་གཞན་དོན་སྦྱིན་པའི་འོད་ཆལ་ཆེ་བོས་པའི་ཉེ་བའི་རྒྱུ་ཆ་ཅང་མང་པོ་ཡི་དང་ན་ཁྲེལ་མེད་སྤྱོད་པ་མི་དྲང་བའི་ཕ་བླ་མའི་གསུང་ལ་སྐྱེ་ལ་སྐྱེ་དོག་བསམ་པ། ཕྲག་དོག་སྤྱོད་པ་མི་གཙང་བའི་ཆེད་དུ་སྡིག་པའི་ལས་བསགས་པ་ཕ་བླ་མའི་ཐུགས་ལ་མཐོལ་ལོ་བཤགས། ཡུལ་ལྔ་གྲོང་དུ་འཁྱམས་པ་ཡི་དཀྱིལ་འཁོར་སྙིང་པོ་སྒྲུབ་མཆོད་བྱ་སྟེ། ཟབ་མོ་སྔགས་ཀྱི་ནོར་བུར་བྱ་བ་མང་པོ་བསམ་བྱ་ཞིང་ཏིང་འཛིན་བཟང་པོ་སྒོམ་པར་བྱ། དཀྱིལ་འཁོར་ལ་ལ་ནི་མི་མང་པོའི་འདུན་ས་དེ་བདག་དང་གཞན་ལ་ཁྱད་པར་ཆེ་རང་ཕམ་ཀུན་ཏུ། ཕྱི་དྲོ་ཕུང་ལ་མཐོལ་ལོ་བཤགས། ལུས་ཀྱི་ལས་ནི་རྣམ་པར་གསུམ། ངག་གི་རྣམ་པ་བཞི་དང་དག་གང་ཡང་ཡི་གེ་རྣམས་སུ་བོ་མི་དགེ་བཅུ་པོ། ཐོག་མ་མེད་ནས་དུས་མཐའི་བར། མི་དགེ་བཅུ་དང་མཚམས་མེད་ལྔ། སེམས་ནི་ཉོན་མོངས་དབང་གྱུར་པས། སྡིག་པ་ཐམས་ཅད་བཤགས་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་ངེས་པར་ཅི་བྱས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། མཚམས་མེད་ལྔ་པོ་བདག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དང་། དེ་ཡི་ལྟུང་བ་བཤགས་པ། དེ་དག་མ་ལུས་ཡོངས་སུ་བྱང་བར་འགྱུར། བདག་དང་སེམས་ཅན་ཀུན་གྱི་སྡིག་པའི་ལས། ངེས་པར་རྒྱུད་ཀྱིས་མཐོལ་ཞིང་བཤགས་པར་བགྱི། སླན་ཆད་ནམ་ཡང་བགྱིད་པར་མ་གྱུར་ཅིག། ལས་ཀྱི་སྒྲིབ་པ་དག་ཏུ་ཚར་གཅོད་ཤོག།